ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ང་བྱས་པ་ཁ་རག་སྤེན་པ་ཡིན། ད་ལྟ་ཡ་ཀོ་རི་ཡ་གི་ད་ཧོཊ་པི་ལེ་སི་ལབ་དགོས་རེད་བ། ད་རྒྱལ་ཁང་ལྟ་ས་གི་དེ་ཡ་གང་ཝ་མུན་གྱོང་བོག་གུང་ལ་ཡ་ཚར་དེ་ལ་ཡ་ད་སླེབས་ཡོད་ཞུ་ཡ་ཡིན། རྣམ་པ་ཚོ་མཉམ་དུ་ལ་ཡ་སྐོར་སྐྱོད་ཕེབས་རོགས་གནང་ཞུ་ཡ་ཡིན། 向东路自己湖光路线人士，敬请多留步光临。 ご観覧の際は、観光面の外側にてご覧ください。 아까 모자 벗겨졌어. 아, 오늘 설날이라서 특별 행사구나. ད་རེས་ལྟད་མོ་སྟོན་ཡ་རེད་ཤག་ལྟད་མོ་སྟོན་འདུག་མི་མང་པོ་ཞིག་སླེབས་ཤག་ད་རེས། དེ་དཔལ་རྩེ་ལ་བསྡད་ཡོད་དེ། 지킬 군사들의 복장, 병장기, 신원 등을 점검하던 절차입니다. 이때 치라치는 탁을 울리며 수문장을 뒤따르게 되는데, 여기에서 탁은 명이라고도 하는 작은 종으로 군사들에게 명령을 전달하거나 도적을 쫓아내기 위해 사용하는 신호용 악기입니다. 지금 여러분께서는 수문장이 수문군을 접관하는 모습을 관람하고 계십니다. According to the historical record from the Joseon Dynasty, the commander is charged with inspect for any wrongdoing and review the armors or weapons of the gate guards. When the inspection reached out of the issue, they will ring the bell and deliver duty. Now, the commander is carrying out the inspection on the gate guard. 现在守门将这些守门军。 And at the commander's station, the old gate guards are back to the Great Western Square. 结束之前，守门军在守门将引领下，正往云军直所。 勤務を終えた周辺たちは指揮官の命令を受けて兵舎に向かいます。 끝까지 관람해주신 관람객 여러분. རྫོགས་སོང་། ལྟད་མོ་རྫོགས་སོང་ཞུ་ཡིན། ལྟད་མོ། དེ་ཡ་ཀོ་རི་ཡ་གི་ཨ་ནི་ཊེ་རེ་ཌི་ཤ་ནལ་ཌེ་རེ་སི་ད། འདི་འདྲའི་གང་ཡིན་འདི་འདྲའི་མང་པོ་ཞིག་འདུག་དེ་བ་ལ་ཡ། གང་བོག་གུང་ལ་ཡོད་པ་རེད་དེ། སྐད་གྲགས་ཚ་བོ་ཞིག་རེད་ཤག་ཞུ་ཡིན། སྔོན་མ་འདི་ད་རྒྱལ་པོ་རྒྱལ་མོ་ཞིག་ས་རེད། 우리 여기 있을게. 갔다 와. 너 같이 좀. 어디? 여 수문장 보고 싶대, 유진이가. ང་ལྟད་མོ་ལྟ་གྲོངས། ང་དེ་འུ་ཚོ་རྒྱག་བྱ་ཡིན། སྔོན་མ་གི་རྒྱལ་པོ་གི་ཨ་ནི་འདི་ཡོད་རེད་བ་ལ། རྒྱལ་ཁང་ད་མེན་གི་རྒྱལ་པོ་རྒྱལ་ཁང་མེན་གི་དེ་ཆགས་ཀྱི་ཡོད་རེད་ས་ད། རྒྱལ་པོ་བཞུགས་ས་ལྟེ་བ་དེ་དེ་ཆགས་འདུག་རེད་བ། ད་རེས་ཡ་ལོ་གསར། ཀོ་རི་ཡ་ལོ་གསར་ཚེས་པ་གསུམ་རེད་བ། འདི་གི་ཨ་ནི་དམིགས་བསལ་གྱི་དེ་ལ་ཡ་རིན་པ་མེད་པ་བྱས། ཨ་ནི་ཚང་མ་དེ་མཇལ་ཁ་བཏང་གི་ཡོད་ས་རེད་ཞུ་ཡ་ཡིན། ནམ་རྒྱུན་དུ་ཡིན་པ་ན་དེ་ཊི་ཀེ་ཊི་གཏོང་དགོས་རེད། ད་རེས་ཡ་ཊི་ཀེ་ཊི་གཏོང་དགོས་མི་འདུག་ཞུ་ཡ་ཡིན། ང་ཚོ་ནང་མི། པཱ་ལགས་ཨ་མ་ལགས་བྱས། ངའི་བཟའ་ཟླ་བྱས། བུ་མོ་བྱས། ང་ཚོ་ཚང་མ་སླེབས་ཡོད། ང་ཆེན་པོ་ཞེ་པོ་ཞིག་རེད་ཡ། རྒྱ་ཆེན་པོ་བཟོས་ཤག་རྒྱ་ཆེན་པོ་ཞེ་པོ་བཟོས་ཤག་དངོས་གནས། ད་རེས་མི་མང་པོ་ཞེ་པོ་སླེབས་ཤག་དངོས་གནས། དེ་མིང་ལ་ཡ་གོན་ཇོང་མུན་ལབ་ཡོད་དོ། ད་དེ་ནས་ནང་ལོགས་འགྲོ། ཨ་ནི་ད་ཕ་གི་ཡ་ད་ཡོད་མེན་འདི། ཁ་ས་ད་རྒྱལ་པོ་བཞུགས་ས་མེན་འདི་ཆགས་འགྲོ་ས་རོ། ཡ་དེ་གོན་ཇོང་མུན། ད་གོན་ཇོང་མུན་ནི་ནང་ལོགས་ནས་ཡར་འཛུལ་འགྲོ་གི་ཡོད། ད་ཕ་གི་དེ་རྒྱལ་པོ། རྒྱལ་པོ་གི་རྒྱལ་ཁང་ད། དེ་རེད་དོ། རྣམ་པ་ཚོ་ཕལ་ཆེར་ཀོ་རི་ཡ་གི་ལ་སེ། ཀོ་རི་ཡ་གི་ཌ་ར་མ་དེ་འདྲའི་ལྟ་གི་ཡོད་རོ་ལ། ལ་སེ། 계급 이렇게. 높은 사람 순서대로 이렇게. 순서대로 이렇게. 그래서 여기서 다 이렇게 앉아잖아요. ཅོག་ཟེར་མ་རུ་ཆུ་སི་ཅ་ན་ཡོ། ད་འདི་རྡོ་འདི་ཚོ་འདི་རེད་ཤག་ཁ་ས་མི་ད་གོང་ས་མཐོ་རིམ་དམའ་རིམ་ཅིག་ཡོད་ར། འདི་གི་ཨ་ནི་བང་རིམ་བྱས་ནས་བསྡད་ཡ་གི་ཨ་ནི་དེ་ལམ་ཁ་རེད་ས། ད་ཕ་གི་དེ་ལོ། ཕྱོགས་གཉིས་ལ་ཡར་འདུག་བྱས་ཤག་ཤག 그쪽은 이제 문인들, 그러니까 특이들, 무사들. 무사들, 전쟁 치른 무사들. ཨ་ལགས་སོ་ལགས་སོ། 관료들. དེ་ལ་ཡ་དྲུང་ཡིག་འདི་ཚོ་བྱས། ཨ་ནི་ཕ་གི་ལ་ཡ་ལས་ཀ་བྱེད་མཁན་དེ་ས་རེད་ས། ད་ད་རེས་མང་པོ་ཞིག་ལས་ཤག་གུང་མིན་འདི་རེད། དེ་ལ་ཡ་མི་མང་ཚོ་བྱས། འདི་ཚོ་ས་ལ་ཡ་མི་མང་འདི་ཚོ་བྱས། མི་མང་དང་ད་ལག་ཤེས་མཁས་པ་འདི་ཚོ་བྱས། འདི་ཚོ་ཕྱོགས་ལ་ཡ་ད་དྲུང་ཡིག་དང་ཨ་ནི་དཔོན་པོ་དང་མཐོ་རིམ་མཐོ་ཚད་འདི་ཚོ་དེ་བཞུགས་འདུག་དེ་ལ་ཡ་ད་རྒྱལ་པོ་བཞུགས་འདུག་རྒྱལ་པོ། རྣམ་པ་ཚོ་ཌ་ར་མ་དེ་འདྲའི་ཀོ་རི་ཡ་གི་ཌ་ར་མ་མང་པོ་གཟིགས་ཀྱི་ཡོད་ཀྱི་རེད་བ། དེ་ནས་དེ་ནང་ལོགས་ལ་ཡ་དེ་འདྲའི་མང་པོ་སྟོན་གྱི་འདུག་ཡ་ད་ད་ག་རང་རེད་ཤག་དེ། ཨོ་དུ་སི། དེ་རིང་མི་མང་པོ་ཞེ་པོ་སླེབས་ཤག་དེ་རིང་ཡ་དེ་ཊི་ཀེ་ཊི་གཏོང་དགོས་མ་རེད་བ་ལ། དེ་རིང་ཕི་རི་རེད། མི་མང་པོ་ཞེ་པོ་སླེབས་ཤག་དེ་རིང་། ཨོ་དུ་སི་རེད་ཤག་ཡ་རྒྱལ་པོ་གི་ཨ་ནི་ད། རྒྱལ་པོ་བཞུགས་ས་དེ་འདྲ་ད་མ་རེད་ཤག་ར། ད་དེ་ལ་ཡོང་རྒྱལ་པོ་དེ་ལ་བཞུགས་བྱས་ཨ་ནི་བཀའ་བཏང་ཡ་དང་ཚོགས་འདུ་ཚོགས་ཡ་དང་ཨ་ནི་ཡང་ཕྱི་རྒྱལ་ནས་སླེབས་ཡ་མི་དེ་ཚོས་དེ་འདྲ་ལ་ཡ་ཐུག་འཕྲད་བྱེད་ཡ་དང་ཨ་ནི་དེ་ཡང་སོ་སོ་རྒྱལ་ཁབ་ཀྱི་ཡང་ཅིག་ག་ལབ་རེད། ཁྲིམས་དང་ག་རེ་ཐག་བཅད་ཡ་ཡོད་ན་རེད། ད་དེ་འདྲའི་སྒང་ལ་ཡ་ཨ་ནི་རྒྱལ་པོ་དེ་ལ་ཡ་ཕེབས་ཀྱི་འདུག་ཨ་ནི་དེ་བྱས་ལ་ཡ་ང་ཚོ་རྒྱལ་པོ་གི་ཨ་ནི་བཞུགས་ཁྲི་དང་དེ་ཚོ་ལྟ་ག་འགྲོ་ཡ་ཡིན། ཨོ་ལགས་སེ། དེ་འདྲ་རེད་ཤག་ད་དེ་ཡ་ད་དེ་གལ་ཆེ་ཤོས་དེ་རེད་ཤག་ཞུ་ཡ་ཡིན། ཀོ་རི་ཡ་ནང་ལ་ཡ་ཡོད་ན་མེད་ན། 어디 나라 내리시는 곳이야? 멋있지? 유진. 벨제라. 벨제다 ཨ་མ་ཉིད་རེད་ཤག་ད་དེ་ལ་ཡ་ཡ་རྒྱལ་པོའི་གི་ཨ་ནི་བཞུགས་ཁྲི་རེད་ཤག་ཞུ་ཡ་ཡིན། རྒྱལ་པོ་བཞུགས་ཁྲི་དེ་རེད། མེན་རྒྱལ་པོ་བཞུགས་ཁྲི་དེ་དེ་བྱས། དེ་ནས་ནི་ད་སྐུ་དྲག་དང་འདི་ཚོ་ཨ་ནི་དེ་ཡ་ཟུར་ལ་དུ་བཞུགས་འདུག་བོ་ཌི་གཱཌ་དང་དེ་འདྲ་ཡོད་ར། དེ་འདྲ་ཞིག་རྒྱལ་པོའི་གི། རྒྱལ་པོ་བཞུགས་ས་ལྟེ་བ་དེ་ད་ནི་དེ་ཡང་དེ་གཡས་གཡོན་དེ་བ་ལ་ཡ་ཡོད་རེད་ཞུ་གི་འདུག་ཨ་ནི་ང་ཚོ་ཡང་ལྟ་སྐོར་ལ་ཅིག་འགྲོ་གི་ཡིན། ད་རྣམ་པ་ཚོ་ཕ་ཀོ་རི་ཡ་གི་ཌ་ར་མ་དང་ཁ་ས་མུ་བི་དེ་འདྲ་ལྟ་གི་ཡོད་རེད་བ། ད་དེ་ལ་ཡ་གཅིག་པ་གཅིག་རྐྱང་ཡོད་རེད་ཞུ་ཡ་ཡིན། ཨོ་འདུག་སེ་འདུག་ཡང་བསྐྱར་སྒོ་ནས་ཅིག་བཞུགས་ཁྲི་དེ་ཅིག་ལྟ་དགོས་རེད་བ། དེ་འདྲའི་ཞིག་འདུག་བཞུགས་ཁྲི་དེ། ད་མེན་བཞུགས་ས་ལྟེ་བ་ད་དེ་ཆགས་འགྲོ་ཡོད་རེད་བ། བཞུགས་ས་ལྟེ་བ་དེ་ཆགས་འགྲོ་ཡོད་རེད། ལགས་སོ། ཨ་མ་མོ། ཨོ་འདུག་སེ་འདུག་ཨོ་འདུག་སེ་ཤག་ལགས་སེ། ད་ང་རང་ཡག་པོ་ཞིག་ལྟ་གི་ཡིན། ཨ་དེ་མི་ཚང་མ་ལུག་རུ་བསྒྲིགས་ནས་འཚང་ཁ་ཤིག་ཤིག་བྱས་ནས་ལྟ་བསྡད་ཀྱི་འདུག་ཡང་ཕ་གི་ནས། ཤིང་ཞུ་བཟོས་ཤག་ཤིག་ཤིག་བྱས་ནས་ཨ་ནི་ལྟ་གི་འདུག་ཨོ། ལགས་སོ་ལགས་སོ་ལགས་སོ་ལགས་སོ། འགྲོ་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 འགྲོ། ལགས་སེ། ལགས་སེ། དཔེ་ཁོ་རང་མི་འདུག་སྟེ། འཚང་ཁ་ཤིག་ཤིག་བྱས་ནས་ནི། ད་རྒྱལ་པོའི་གི་བཞུགས་ཁྲི་གཟིགས་འདུག་ཨ་ལ། ལགས་སེ། ང་ཚོ་དེ། ང་ཚོ། ཀ་ལ་ཨམ་ལ་ཆེ་ང་ཚོ་ཤི་འདུག་ཟེར་ཏེ། མཇལ་ཁ་ཡག་པོ་རག་སོང་། འཚང་ཁ་ཤིག་ཤིག་རེད་ཤག་འདི་ལ་ཡ་ད་ཀོ་རི་ཡ་གི་ཨ་ནི་ཁ་ལ་ཁ་རིག་གཞུང་གི་དུག་ལོག་དེ་ཚོ་ར། ཀོ་རི་ཡ་གི་དུག་ལོག་དེ་ཚོ་ཨ་ནི་ཕྱི་རྒྱལ་མི་དེ་ཚོ་གོན་གྱི་འདུག་ཞུ་ཡ་ཡིན། ད་དེ་ལ་ཡ་རེད་ཤག་ད་རིང་རྣམ་པ་ཚོ་མི་མང་པོ་ཞེ་པོ་ཅིག་དེ་ལ་ཕེབས་ཤག་ཞུ་ཡ་ཡིན། ད་དེ་ལ་ཡ་ཀོ་རི་ཡ་གི་ཨ་ནི་ཅིག་རིག་གཞུང་དེ་ལས་ཨ་ནི་ཉམས་མྱོང་ས་ག་ལ་ཡ་འདུག་ལེན་མཁན་མི་མང་པོ་འདུག་ཞུ་ཡ་ཡིན། དེ་ཨ་མ་དང་བུ་མོ་དེ་ག་རེ་རེད། ད་དེ་ལ་ཡ་ད་དེ་ཚོ་ཚང་མ་ད་དེ། དེ། 여기는 어머니. 자, 뭐, 여기는 뭐예요? 저기 경회루. 경회루. 저기서 하면 이제 밑에 호수로 생겼거든요. 그럼 저 위에서 이제 왕이 이제 연회를 연다든지 무슨 이제 악기를 튕기면은 이제 거기서 이제 이렇게 쉬기도 하고 사람들도 접대도 하고 여기 바에 물이 있고. ད་དེ་ཕ་གི་དེ་ཡ། དེ་རེད་ཤག་ད་རྒྱལ་པོ་གི་ད་སྐྱིད་པོ་བཏང་ས། ཅིག་ཁ་ལོ་རེད། གཞས་བཏང་ས་འདྲ་བོ་དང་ད་ལྷོད་ལྷོད་བྱས་ནས་བཞུགས་ས་དེ་ད་དེ་ལ་རེད་ཤག་ཞུ་ཡ་ཡིན། 사진 찍어줄까? དེ་རེད་ཤག་ད། རྒྱལ་པོ་གི་ཨ་ནི་ད་ལྷོད་ལྷོད་བྱས་ནས་བཞུགས་ས། སྐྱིད་པོ་བཏང་ས་ད་དེ་ལ་རེད་ཤག་ཞུ་ཡ་ཡིན། དེ་འདུག་ཕྱི་རྒྱལ་མི་ཚོ་གི་ཀོ་རི་ཡ་གི་ཀློག་མཁན་བྱས་རེད། ཀློག་གནང་འདུག་ཞུ་ཡ་ཡིན། ནང་ཞུ་ལེ་ཤག་ཡོ་ཁྱེད་མོ། བཞུགས་ས་དེ་ཚོ་དངོས་གནས་ཆེན་པོ་འདུག་ད། འདུག་གི་ཡིན། ནང་ལ་འཛུལ་འགྲོ། འདི་ལམ་ཁ་ཡིན་པ་འདྲ། དེ་འདུག་སེ་འདུག་འདུག་སེ་བཟུང་། བཟུང་། དེ་ནས་ནས་འདུག་སེ་ད་དེ་ཡ། ད་ནི་ང་ཚོ་རྒྱལ་པོ་གི་ཨ་ནི་བཞུགས་ཁྲི་ཞིག་འདུག་ཨ་ལ། ད་དེ་ནས་ནས་ཨ་ནི་འདི་རྒྱབ་ལོགས་དེ་ལ་ཡ་ད་དེ་འདྲ་ཆགས་བསྡད་ཤག་ད་དེ་ལ་ཡ་ཨ་ནི་རྒྱལ་པོ་གི་ད་བཞུགས་ས། རྒྱལ་པོ་དང་རྒྱལ་མོ་དང་དེ་འདྲས་ཀྱི་བཞུགས་ས་རེད་ཤག་ཞུ་ཡ་ཡིན། འོ་ལགས་སོ། ད་བཞུགས་ས་དེ་འདྲས་རེད། འདུག་སེ་ཡ་བཀྱག་བཞག་རྒྱུ་ཞིག་འདུག་ཨ་ར། འདི་ཚོ་སྒོ་རེད་ཤག་ཞུ་ཡ་ཡིན། དེ་མར་ཤིང་དེ་མར་ཨེ་འདྲས་བྱས་མར་འདུག་སེ་བཏང་བ་ཡིན་པ་ན་ཨ་ནི་སྒོ་རྒྱག་ཡ་འདུག་ཨ་ལ། ད་རྒྱལ་པོ་རྒྱལ་མོ་བཞུགས་ས་ད་དེ་འདྲས་ཞིག་ཤག་སྒོ་འདི། ཕེབས་དེ་ལ་ཆོན་ག་ལེ་ག་ལེ། ག་ལེ་ག་ལེ། ག་ལེ་ག་ལེ་ཕེབས་རོགས་གནང་། དཔེ་ཆ་བྱས་ང་ཚོ་གསུམ། ད་པར་རྒྱག་གི། ཏིང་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 ། ཏིང་ཏིང་། 몰라, 어디 가고 싶어요? 어디 가고 싶어? 어디 가고 싶어? 어디 가는지 모르겠어요, 우리. 빠져나가면서 봐야지. ལགས་སེ། 가보자, 그러면. 같은 건 뭐지? 글쎄요. 이게 어디나? 어디? 좀 쓰셔. 네, 됐어. ལགས་སེ། ད་དེ་འདྲ་རེད་ཤག་རྒྱལ་པོ་གི་ཨ་ནི་བཞུགས་ས། རྒྱལ་པོ་རྒྱལ་མོ་བཞུགས་ས་ད་ཨ་ནི་ལས་ཀ་བྱེད་མཁན་ཨ་ནི་རྒྱལ་པོ་རྒྱལ་མོའི་ཕྲུ་གུ་དང་ད་མང་པོ་ཡོད་ར། ནང་མི་དེ་ཚོ་བཞུགས་ས་ད་དེ་འདྲ། ད་ས་ཆ་ཆེན་པོ་ཞེ་དྲག་འདུག་ཞུ་ཡ་ཡིན་དངོས་གནས། ད་ལྟ་ན་ད་ས་ཡ་མེད། ད་རེས་ཉི་མ་ཉིན་གང་འགོར་གི་རེད་ས། ད་རེས་ཕལ་ཆེར་འདི་ག་སུ་མེད་འགྲོ། ང་ཟེར་ད་དེ་བྱས། ཕ་གི་རི་ཞིག་མཐོང་འདུག་ལ། འདི་ག་སི་ཀོ་རི་ཡ་གི་རི་འདི་ལས་ཐོག་འདི་ལས་ཏིག་ཏིག་ཡོད་ད་གཞན་པ་ད། འདི་ག་སོ་རེད་ད་རི། མཐོ་ཤོས་ད་མ་རེད། རི་འདི་འདྲའི་འདྲ་བོ་ཡོད་ད་ཀོ་རི་ཡ་ལ་ཡ། ད་རེས་མི་མང་པོ་ཞིག་འདུག་ནས་གུང་སེང་རེད་བ་འདི་གི།